དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་དབུ་འཛུགས་གསལ་བསྒྲགས་ཞུས་པ་ཡིན། བཙན་བྱོལ་གྱི་སྒྲིག་འཛུགས་ནུས་པ་ལྡན་པ་དང་ཚགས་ཚུད་ཡོང་ཡ། ཨ་ནི་བོད་ཀྱི་འཐབ་རྩོད་ཀྱི་ནུས་པ་དེ་ཉམས་དམས་སུ་མི་འགྲོ་བ། ལྷག་པར་དུ་བོད་མིའི་གཅིག་སྒྲིལ་གྱི་གནས་བབ་དེ་ཉམས་དམས་སུ་མི་འགྲོ་བ་དགོས་ཡ་དེ་ང་ཚོ་བཙན་བྱོལ་གྱི་དམངས་གཙོ་གི་ད་སྲོག་ཤིང་འདྲ་བོ་ཅིག་དེ་ངོས་འཛིན་བྱེད་ཀྱི་ཡོད། དེའི་གི་གནས་བབ་དེ་མེད་པ་ཡིན་ན་ང་ཚོ་དམངས་གཙོ་ཟེར་ཡ་དེ་འོང་ག་ཚད་ཅིག་ང་ཚོས་ལག་ལེན་བསྟར་ཐུབ་ཀྱི་ཡོད་མེད་དེ་ང་ཚོ་ཐེ་ཚོམ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ནི་དེ་ཚོ་སྤྲད་ད་ང་ཚོ་དམངས་གཙོའི་གི་ལྟ་གྲུབ་ཀྱི་གནས་བབ་དེ་ཚོ་ད་རྒྱབ་ལྗོངས་ལ་བཞག་ནས་ང་རང་ཚོ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་འདྲ་འདུག་ཨ་ནི་དེ་ག་ནང་བཞིན་རྒྱ་ཆེའི་མང་ཚོགས་ཡིན་ན་འདྲ་འདུག་དེ་ཚོ་སྤྲད་ཀྱི་སློབ་སྦྱོང་ཟེར་ན་མི་འདུག་ཅིག་དེ་རྒྱུན་དུ་ནས་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དང་པོ་དེ་ཅིག་ཞུ་འདོད་བྱུང་། བོད་ཀྱི་བཞུགས་མོལ་ཚོགས་འདུ་དང་ཨ་ནི་སྲིད་འཛིན་ཞི་ཅིན་ཕིང་ལྷ་སར་ཕེབས་པའི་གནས་སྟངས་ལ་བརྟེན་ནས་ཅིག་བལྟས་ཡོང་དུས་བོད་ཀྱི་རིག་གཞུང་དང་ཨ་ནི་བོད་མི་རིགས་ཟེར་ཡ་དེ་ད་ཅིག་ཁ་ཐུག་ཕར་ཞུ་བ་ཡིན་ན་ཅིག་རྩ་མེད་བཏང་ཡག་གི་རྨེག་མེད་བཏང་ཡག་གི་བསམ་བློ་འདྲ་བོ་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་བབ་རེད། ཨ་ནི་དེ་ག་ནང་བཞིན་གྱི་སྐད་ཡིག་རང་དབང་གི་གནས་བབ་རེད། ཨ་ནི་ཆོས་དད་རང་དབང་གི་གནས་བབ་རེད། ཨ་ནི་དེ་ག་ནང་བཞིན་གྱི་ག་རེ་ཟེར་གི་རེད། ཕར་ཚུར་འགྲོ་སྐྱོད་ཀྱི་གནས་སྟངས་ཐོབ་ཐང་རེད། དེ་ཚོ་ཚང་མ་ཡོད་ད་ཧ་ཅང་གི་ཅིག་ཛ་དྲག་ཆེ་རུ་འགྲོ་བཞིན་པའི་གི་གནས་སྟངས་དེ་འདྲ་ཆགས་བསྡད་ཤག་ཨ་ནི་དེ་གཞི་བཟུང་གི་ཐོག་ནས་ད་ང་ཚོ་ངོས་ནས་ཅིག་གདོང་ལེན་བྱེད་ཕྱོགས་དང་ཨ་ནི་འཆར་གཞི་འདིང་ཕྱོགས་དེ་དེ་ནང་བཞིན་གྱི་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་མི་ཉུང་བ་དེ་འདྲས་ཅིག་ཞུ་ན་བསམ་སོང་། ད་རིང་ད་དམིགས་བསལ་གཅིག་ག་རེ་ཡོད་ལབ་ན་ད་ང་ཚོ་ད་ཁྲིམས་བཟོའི་ལས་དོན་གཅིག་ཡོང་གི་རེད། ཁྲིམས་བཟོའི་ལས་དོན་གཅིག་ཡོང་གི་རེད། དེ་སྒང་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཚོགས་ཆུང་བཙུགས་ཡོད་རེད་བ། ཚོགས་ཆུང་འདི་གི་སྙན་ཐོ་འདི་ད་རིང་ཡོང་གི་རེད། དེ་རྩ་བའི་ད་ཅིག་དྲི་བ་དྲིས་ལན་རེད། ད་ག་ནང་བཞིན་དམིགས་བསལ་གྱི་ད་ད་རིང་ལས་བསྡོམས་ཀྱི་གྲོས་ཚོགས་ཡིན་ཙང་གལ་ཆེ་བ་དེ་གང་ལྟར་ལས་བསྡོམས་རང་སྒང་འགྲོ་གི་རེད་ཟེར་བས། ད་གནད་དོན་གལ་ཆེ་ཤོས་གཅིག་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱེད་ཕྱོགས་སྐོར་ལ་ཡ་གནས་སྟངས་གཅིག་ཏན་ཏན་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ཨ་ནི་འདིའི་ཐོག་ལ་ཡ་གཅིག་ད་རིང་གྲོས་ཚོགས་འདིའི་བརྒྱུད་བྱས་ངས་གཅིག་ད་བཅའ་ཁྲིམས་བསྐྱར་བཅོས་དང་འདི་འདྲའི་ཐོག་ལ་ཡ་ཏན་ཏན་བཀའ་མོལ་ཡོང་གི་རེད་བསམ་གྱི་འདུག་སྤྱི་ཚོགས་ཞབས་ཞུ་བ་ཞིག་ཡིན་དུས། གནད་དོན་མང་པོ་ཞིག་དམིགས་བསལ་སྤྱི་ཚོགས་ཡར་རྒྱས་དང་འབྲེལ་ནས་ད་བུད་མེད་ནུས་སྟོབས་གོང་འཕེལ་ཡིན་པ་ནས་རེད། འདི་འདྲས་ཀྱི་ཅིག་བསམ་བློ་གསར་བ་འདི་འདྲས་དམིགས་བསལ་ང་གང་ལྟར་ཉེ་ཆར་ད་ལྟ་འདི་ལ་ཅིག་short term course ཞིག་ཡོད་རེད། དེ་ལ་འགྲོ་བའི་གོ་སྐབས་བྱུང་དུས་འདི་ནས་ཡང་བསམ་བློ་གསར་བ་འདི་འདྲས་རྣམ་དཔྱོད་ལྡན་པ་འདི་འདྲས་ཡང་ང་ཚོ་གང་འདྲས་སྤུངས་ཐུབ་ཀྱི་འདུག་བས། ད་ད་ལྟ་འདི་ལ་ཞར་དང་ཞོར་ལ་ལྟ་གི་ལྟ་གི་འགྲོ་བའི་དམིགས་བསལ་འདི་འདྲས་གང་ཡང་མེད་ཆ་ཞིག་བཅའ་ཁྲིམས་བསྐྱར་བཅོས་དགོས་ཡ་གི་གནད་དོན་དེ་ཐོག་ལ་ཡ། མི་མང་ནང་ལ་དགོངས་ཚུལ་ཤུགས་ཆེན་པོ་ཞིག་འདུག་ད་ཡིན་ནའི་མི་མང་ནང་ལ་དགོངས་ཚུལ་ཤུགས་ཆེན་པོ་ཡོད་ནའི་གི་བཅའ་ཁྲིམས་བསྐྱར་བཅོས་འགྲོ་བ་ལ་ཡ། འདི་སྤྱི་འཐུས་རྒྱུན་ལས་ནས་ག་རེ་བསྣམས་ཕེབས་དང་མ་ཕེབས་དེ་ཐོག་ལ་ཅིག་ལྟ་ཡ་ཞིག་རེད། འཛིན་སྐྱོང་བཀའ་ཤག་ཐོག་ནས་བསྣམས་ཕེབས་ན་མ་ཕེབས་འདིའི་སྐབས་ལ་ཡ་ཆ་ཤས་ལེན་ཡ་ཙམ་རེད་མ་གཏོགས་ཅིག་ང་ཚོ་སྤྱི་འཐུས་སྒེར་གྱི་ཐོག་ནས་བཅའ་ཁྲིམས་བསྐྱར་བཅོས་འཁྱེར་ཡོང་ཡ་དང་འདི་ཚོ་ཐོག་ལ་ཡ་འཁྱེར་ཡ་འདི་ཡང་བརྒྱུད་ལམ་རྦད་ཁག་ཁག་རེད། དེ་ཡང་སྤྱི་འཐུས་སྒེར་གཅིག་ཐོག་ནས་འཁྱེར་བ་ན་ཟླ་བ་གཅིག་གི་སྔོན་ནས་སྤྱི་འཐུས་རྒྱུན་ལས་ལ་ཕུལ། རྒྱུན་ལས་ནས་བཀའ་འཁྲོལ་ཐོབ། གཞི་ནས་ཡར་སླེབས་དགོས་ཡ་གནས་སྟངས་ཕྱིན་པ་སོང་ཙང་སྤྱི་འཐུས་སྒེར་སོ་སོའི་ངོས་ནས་དེ་འདྲའི་ཐོག་ལ་རྒྱུན་ནས་བསྣམས་ཀྱི་ཟེར་ཡོད་མ་རེད། ག་ཟེར་ན་ཁོ་བརྒྱུད་རིམ་འདི་ཚོ་དང་མཐའ་མ་དེ་རྒྱུན་ལས་འགྲོ་དགོས་སོ། རྒྱུན་ལས་ཀྱི་ཐོག་ནས་ག་རེ་གནང་དགོས་ཀྱི་ཡོད་དང་མེད་དེ་གའི་ཚང་མ་ལོ་གང་ལྟར་ད་ང་ཚོ་སྤྱི་འཐུས་གཅིག་པ་ཡིན་པ་སོང་ཙང་མི་མང་གི་མངོན་འདོད་མི་མང་རེ་བ་ག་རེ་མེད་དེ་རྒྱུན་ལས་ཀྱིས་མཁྱེན་གྱི་ཡོད་སོང་ཙང་རྒྱུན་ལས་ཀྱི་ཐོག་ནས་ཨ་ནི་དགོས་གལ་གྱི་བསྐྱར་བཅོས་འགྲོ་དགོས་ཡ་དེ་ཚོའི་ཐོག་ལ་བསྣམས་ཀྱི་རེད་བསམ་པའི་ངས་རེ་བ་ཞུ་གི་ཡོད། བཀའ་བློན་རྣམ་པ་ལ་ཡང་ནི་དམ་འབུལ་བྱེད་ས་གི་ལམ་ཁ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་དེ་ཡང་ཁྲིམས་དང་སྒྲིག་གཞི་གི་རྒྱ་ལས་མ་བརྒལ་ཡ་ཅིག་ཨ་ནི་བྱེད་ཡ་དེ་ང་འདྲ་བོ་ན་གལ་ཆེན་པོ་དང་པོ་དེ་བརྩིས་ཡོད། ད་རེས་ཀྱི་ཚོགས་འདུ་ཞུ་བ་སྐབས་སུ། ཨ་ནི་གཉིས་པ་དེ་ད་ད་ལྟ་བར་དུ་དེ་ཚོགས་སྐབས་16གི་སྔ་མ་ནས་བྱས་ནས་ད་ད་ལྟ་བར་དུ་ང་ཚོ་བཅའ་ཁྲིམས་ཀྱི་ནང་ལོགས་ལ་ད་དོན་ཚན་མང་པོ་ཅིག་བསྐྱར་བཅོས་གཏང་དགོས་ཡ་གི་གནས་སྟངས་ཅིག་ད་ཆགས་བསྡད་ཀྱི་ཡོད་རེད། མི་མང་གི་ངོས་ནས་ཡིན་ན་རེ་བ་རྒྱག་གི་ཡོད་རེད། འབྲེལ་ཡོད་ཀྱི་འཐུས་མི་རྣམ་པ་ཡིན་ན་ཡང་དེ་མཐོང་གི་ཡོད་རེད། གཟིགས་ཀྱི་ཡོད་རེད། ད་དེ་དེ་བཞིན་གྱི་ད་བཅའ་ཁྲིམས་འགྱུར་བ་བཏང་ཡ་ལ་ཨང་དང་པོ་དེ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཅིག་ནི་ངེས་པར་དུ་འཛུགས་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད་ང་རང་གི་ངོས་ནས་ཡིན་ན་སྤྱི་འཐུས་གསར་བ་ཅིག་ཡིན་ཙང་ག་ཚོད་ཅིག་ཉོན་མིན་ལ་མ་ལྟོས་པའི་གནད་དོན་དེ་གཉིས་ཀྱི་སྒང་ལ་ཨ་ནི་ཅིག་ལངས་ས་ཅིག་ལ་ལངས་ནས་ཤུགས་རྒྱག་དགོས་བསམ་གྱི་ཡོད། ང་ཚོ་མི་མང་ཚོ་ལ་ཡང་དམངས་གཙོའི་ནང་མཉམ་ཞུགས་བྱེད་དགོས་ཡོད་ཟེར་དུས་མི་མང་མཉམ་ཞུགས་བྱས་ཏེ་འོས་བླུག་པའི་སྐབས་གཅིག་པོ་མ་རེད་པ། མཉམ་ཞུགས་བྱས་ཏེ་དུས་རྒྱུན་དུ་ནས་ང་རང་ཚོའི་གི་ད་གྲོས་ཚོགས་ཡིན་ནའི་འདྲ། འཛིན་སྐྱོང་ངོས་ནས་ཕྱག་ལས་གནང་ཕྱོགས་ཐོག་ལ་ཡ་བསམ་ཚུལ་བཤད་ཡས་དེ་རེད། ད་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ཡ་བསམ་ཚུལ་ཅིག་ཤུགས་ཆེན་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། དེ་ངས་ཅིག་ག་ཟེར་རེད། དམངས་གཙོའི་གི་འཕེལ་རིམ་ཐོག་ལ་འདི་ག་ཟེར་རེད། ཅིག་འདི་ཡག་ག་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད་མ་གཏོགས་འདི་ ལ་ཡ་ང་ཚོ་ཞེ་པོ་ཅིག་སེམས་འཚབ་བྱས། བློ་ཕམ་བྱེད་དགོས་དེ་འདྲས་ད་ཅིག་ཡོད་མ་རེད་བསམ་གྱི་འདུག་ད་ཡིན་ནའི་ཅིག་དམངས་གཙོ་ཕ་གི་ལ་ཡ་ང་ཚོ་གསར་པ་ཞིག་རེད། ཨ་ནི་དེ་ཉམས་མྱོང་བསགས་ཀྱིན་བསགས་ཀྱིན་སྤུས་དག་རུ་གཏང་དགོས་ཡས་དེ་འདྲའི་ཐོག་ལ་ཡ་ད་ཅིག་ཚང་མས་ཀྱི་འགོ་ཁྲིད་མཁན་ནས་དགོངས་པ་བཞེས་དགོས་ཡས། ད་ནི་ཅིག་མི་མང་ནང་ནས་ཅིག་གཅིག་གིས་སྐད་ཆ་ཅིག་བཤད་པ་དང་འདི་ལ་ཡ་ད་ག་རང་ཅིག་བདེན་པ་ཡིན་ཤག་མིན་པའི་ཐོག་ནས་སོ་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་དཔྱད་པ་བྱས་པའི་ཐོག་ནས་ཨ་ནི་སོ་སོ་སོ་ཐག་གཅོད་ཞིག་གནང་ཐུབ་པ་ཡིན་ན། ལངས་ཕྱོགས་ཟིན་ཐུབ་པ་ཡིན་ན་འདི་ཏན་ཏན་ང་ཚོའི་དམངས་གཙོའི་འཕེལ་རིམ་ལ་ཏན་ཏན་ཕན་གྱི་རེད་བསམ་གྱི་འདུག